Welcome back to Deep Platform. Please subscribe. ལས་ཀ་ལས་རྫོགས་དུས་ད་བཀའ་རྒྱུད་ལ་ད་བཀའ་མོལ་མ་འགྲོ་ད་ཀོ་རེ་ས་རྩིས་སུ་ཁེ་ཁ་པོ་རག་དེ་བསམ་ནས་ཀོ་རེ་ས་ཁེ་ཁ་པོ་མི་རག་བསམ་ནས་དེ་འདྲ་འོང་གི་ད། དེ་ནས་ང་རང་ཉིད་འགྲོ་འོང་ན་ད་ཕོ་ལོ་13་སུ་ཁ་ནས་ཚོང་ལས་ཀྱི་ལས་ཀ་ལས་རྩ་བ་དེ་འདྲ་སྒྲུབ་ལེ་ཡིན། དེ་ནས་ད་ཁྱེད་རྣམ་པ་གི་ང་ངོ་ཤེས་ཀྱི་དེ་ཕོ་ལོ་26་ཁ་ནས་ངོ་ཤེས་ལེ་རེད། དེ་དུས་ཚོང་ལས་ཀྱི་མ་ཁ་འདྲ་རྩིས་སུ་ཤི། དེ་ནས་བུ་ལོན་འདྲ་རྩིས་སུ་ཐོག་ང་རང་ཉིད་འགྲོ་ན་ཆེས་དཀའ་ངལ་ཆེ་ཤོས་ཀྱི་ལོ་དེ་རེད། དེ་ནས་དེ་འདྲ་བས་ཡོང་དུས་ཁྱེད་ང་རང་ཉིད་འགྲོ་ན་སི་པན་འདྲ་བཙོང་རྒྱུ་ཁ། དེ་ནས་རྫོང་ཁག་ཁག་ནས་སྐོར་ར་རྒྱག་འགྲོ་ནོ་གུ་ཁྱེད་ཀྱི་ང་ཤི་རི་རི་ལས་བཤད། དེ་དེ་འདྲ་བས་ཡོང་དུས་ལོ་ངོ་4་རིང་ས་ལ་ད་རྫོང་ཁག་130་ལྷག་ས་ལ་སོང་ནས། དེ་ཡིན་དུས་ཁྱེད་ཚོ་གི་དོ་རྫོང་ཁག་འགྲོ་ཆེ་བ་ལ་ཐེངས་མ་10་རེད་ས། འགྲོ་ཆུང་བ་ལ་ཐེངས་མ་རེ་རེད་ས། ལེ་བར་ཡིན་ན་ལེ་བར་ཁྲི་30་ས་ལ་དེ་འདྲ་སོང་། དེ་ནས་དེ་འགྲོ་འོང་གི་བརྒྱུད་རིམ་ཐོག་ལ་ཁྱེད་ཚོ་གི་འདུག་ད་ཞོགས་པ་སྔ་ལངས་དང་དགོང་མོ་ཉིན་མཚན། སྤྱིར་བཏང་ཡིན་ན་ད་ལོ་4་ས་རེད་འདུག་དེ་ཡིན་ན་ཡང་ང་གི་དངོས་གནས་དྲང་གནས་ད་སྤྱིར་བཏང་མི་གི་ལས་ཀ་ལས་ལས་ལ་ལས་ལོག་ལ་རྩིས་གྲོགས་རྒྱག་དགོས་ན་ད་སྤྱིར་བཏང་མང་ཆེ་བ་མི་གི་ད་ཉི་མ་གཅིག་ལ་ཆུ་ཚོད་8་རེ་ས་ལས་ཀ་ཡོད་ཀྱི་རེད། དེ་ནས་ང་ཚོ་འགྲོ་ན་ཉི་མ་གཅིག་ལ་ད་ལས་ཆེད་དུ་ཆུ་ཚོད་18་ས། དེ་ནས་15་ཡ་ད་ས། དེ་ནས་ཉི་མ་གཅིག་ལ་ད་20་ལ་སོགས་པ་འགྲོ་འོང་ན། དུས་ཚོད་མང་པོ་མང་པོ་འགྲོ་མི་རག་རོ། དེ་ནས་ལས་ཀ་རྐྱང་རྐྱང་ལས་རྩ་བ་དེ་འདྲ་འགྲམ་ལ་སོང་ནས་ཡིན་གྲོགས་པོ་ཚོ། དེ་ནས་ང་རང་ཉིད་འགྲོ་འོང་ན་ད་ལྟ་མཇུག་འབྲས་ཆེན་པོ་གཏོང་འདུག་ཨ། སྒོར་མོ་མང་པོ་ཡོད་རྫོགས་ལ་མེད། ད་སྒོར་མོ་རྫོགས་ཀྱི་དེ་ད་ག་ཚོད་ཡོང་ན་དེ་ཚོ་སུ་སྒོ་རེ་ལས་ཤེས། ད་ང་རང་ཉིད་ཡིན་ན་བུ་ལོན་མང་པོ་འདྲ་སོགས་དེ་ད་མང་པོ་མང་པོ་ལྷག་མེད། དེ་ནས་དུས་རྒྱུན་འདི་ཁྱེད་རྣམ་པ་ཚང་མ་གི་ང་ཚོ་ཨ་རོ་བོད་པ་ཚང་ཡིན་ནི་རེད། ང་རང་ཉིད་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡོད་གྲོགས་པོ་ཚོ། དེ་ནས་ཚོང་ལས་ཀྱི་ལས་ཀ་ལས་མཁན་རྩ་བ་སྒྲུབ་མཁན་ཁྱེད་ཚོ་ལ་ད་ཁྱེད་ཚོ་གི་ད་ཕམ་ཁ་དང་དཀའ་ངལ་ཡོད་ཀྱི་རེད་དེ། ཡོད་ན་ཡང་ཁྱེད་ཚོ་གི་ད་ང་ཚོ་ཚོང་ལས་ཀྱི་ལས་ཀ་ལས་མཁན་རེ་ཨེ་མཛད་ཚར་ནས་ད་རྡོག་ཆག་དགོས་ལ་རེད་ཧོ། འགོ་བཙུགས་ཚར་ནས་དེ་ལ་མགྱོགས་ཡོད་པ་ཅིག་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ང་རང་ཉིད་ཀྱི་དེ་འདྲ་དྲན་ཡོང་འདུག་གྲོགས་པོ། སུ་སུ་རེད་ཡ། ཉིན་རེ་བུ་ལོན་གཉིས་རེ་ཙམ་ཁོང་དེ། ཨ་འདྲ་ཅུང་ཅུང་བཟོས་ནས་བུ་ལོན་དེ་སྤྲད་ཡོང་ནི་རེད་ཁོར་གི། ལོ་ཡིན་ན་ལོ་26་སུ་མི་འགྲོ་གི་རེད། དེ་ནས་ད་ལྟ་ང་ལོ་2025་ལོ་རེད་ད་རེད་ཤེས། ད་ལོ་འགྲོ་ན་ང་ཕོ་ལོ་30་ཡིན། དེ་ནས་ཁྱེད་ཚོ་མ་རེད། ད་ལྟ་ད་དུང་ང་གི་བསམ་བློ་མང་པོ་མང་པོ་ཞིག་བཏང་གི་ཡིན། ད་ཁྱེད་རྣམ་པ་ལ་སྤྲོ་མ་ལོ་དང་ཐོག་མ་དགོངས་ཞུ་རྒྱུ་ཡོང་ང་གི། ང་ཟེར་ང་དེ་འདྲ་བྱས་མེད། ལས་ཀ་ཞིག་ལ་ལས་ས་ལ་ང་གི་བསམ་བློ་བཏང་ན། ཡ་རྣམ་པ་ཚོ། གོང་གི་བརྙན་འཕྲིན་དེ་ནི་ད་པད་མ་དབང་ཆེན་གྱི་བུ་ལོན་སྤྲད་བཞིན་པ་དེ་རེད་ཤག་ད་ནི་པད་མ་དབང་ཆེན་ལྟ་བུ་ཅིག་ཡིན་ན་ད་ལོ་ཁ་ཤས་ཅིག་ལ་དེ་ནི་ལ་ཆེན་པོ་ལ་གྲི་སོར་དགའ་དགའ། ཆུ་ཆེན་པོ་ལ་རྟ་རྔ་སྐྱོ་སྐྱོ་བས་དེ། དེ་མ་ཚད་ང་ཚོ་རྒྱུན་དུ་བུ་རྒྱུད་དང་སྤུ་གུ་ལ་སློབ་གསོ་རྒྱག་དུས་ངུ་དགོས་པའི་དཀའ་ལས་མ་བརྒྱབ་ན་རྒས་ཤོས་པོ་གྲུབ་འབྲས་ཐོན་གྱི་མེད་བཟོ་ལྟ་རེད་ལེ། ད་ཁོང་གི་ངུ་དགོས་པའི་གི་དཀའ་ལས་དེ་བརྒྱབ་ཨེ་གདའ། རྒས་ཤོས་པོ་གྲུབ་འབྲས་དེ་ཐོབ་ཨེ་གདའ། དེ་ནི་རྒྱུན་དུ་ང་ཚོ་རྫོང་འདུག་གི་བུ་ཐམས་ཅད་བུ་ཡིན་ན་བུ་ཅོག་རོ་རྫོང་ནི་སུ་ལ་ལྟ། རྟ་ཐམས་ཅད་རྟ་ཡིན་ན་རྟ་རྐྱང་གཅིག་རྫོང་ནི་སུ་ལ་ལྟ་ཟེར། ད་དེ་རིང་ང་ཚོ་བུ་བུ་མོ་སྒྲོལ་མ་ལགས་ནས་ཟེར་བའི་ནང་བཞིན་ད་པད་མ་དབང་ཆེན་གྱི་དེ་རིང་འཛམ་གླིང་ལ་སྐད་གྲགས་ཆེ་འདྲ་བཞག་ད་ཕ་བཟང་བུ་བུ་གི། ད་ནི་ང་ཚོ་གི་རྫོ་རེད་ལེ། ཁྱེད་ཀྱི་བཤད་སྟངས་དེ་དོན་ལ་འོ་དགོས་ཟེར། འོ་ཡ། ཁ་ཤས་ཆུ་གི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར། ཁོ་རང་གི་སྔོན་དུས་ནས་ཁས་བླངས་བཞག་པ་ངི་མི་ལོ་30་ཅིག་གི་ནང་ནས་ཁྱེད་རྣམ་པ་ལ་བུ་ལོན་རེ་སྤྲད་ཐུབ་ལེ་བཟང་བོ་མཛོད་ཀྱི་དེ། ད་ད་རེས་མི་ལོ་4་གི་ནང་ཚོ་ནི་ཁོ་ཚོ་ལག་ཏུ་ལ་སྒོར་མོ་དེ་འབྱོར་དུ་ཨེ་མི་གདའ། ད་དེ་ང་ཚོ་ཚོང་པ་ཐམས་ཅད་ཀྱི་མིག་དཔེ་ལྟ་ས་ཅིག་དང་ལྟད་མོ་ལྟ་ས་ཅིག་ཆགས་ཡོད་ཀྱི་རེད། དེ་ནང་ནས་ང་ཚོའི་ཁེ་ལས་དང་ཚོང་པ་གི་སྤྱི་ཚོགས་ཀྱི་ཨ་མགོ་ལྟ་སའི་མིག་རྩི་དང་མ་མགོ་ལྟ་སའི་ལྕེ་ཆུང་ད་བུ་ཁོ་རང་ཡིན་ས་རེད་བསམ་ནི་ད་དངོས་གནས་ཀྱི་ཧ་ལས་དེ། དེ་མ་ཚད་དེ་རིང་དེ་ན་དེ་ནི་བུ་ལོན་ལེན་མཁན་གྱི་ཁོང་ད་མི་མགོ་200་ལྷག་ཙམ་དེ་ཚོ་གི་ཚང་མ་གི་ཁོ་ལ་དགའ་བསུ་ཞུས་པ་མ་ཚད། ད་ག་ཁོ་ནི་ཁྱེད་རང་གི་བུ་ལོན་དེ་སྤྲད་གི་རེད་བསམ་མ་བྱུང་། རག་གི་རེད་ཡིན་བསམ་མ་བྱུང་། དེའི་ནང་ནས་དུས་ཚོད་མགྱོགས་པོ་དེ་འདྲ་ཅིག་ལ་སྤྲད་སྣང་དང་རག་སྣང་མེད་ཟེར་ནས་ཚང་མ་ཧང་སང་ནས་སླེབས་བསྡད་ཤག་དེ་མ་ཚད་ཁོ་ཚོ་སྒོར་མོ་དེ་རག་དུས་འཛུམ་ཅི་ལེ་དགའ་ཅི་ལེ། ཨ་ཡི་ཁོ་ཡར་འོང་དུས་ཁོ་ཚོ་རླངས་འཁོར་བཏང་ནས་ཡང་ན་གོམ་པ་བརྒྱབ་ནས་དཀའ་ལས་ཁག་ཅིག་བཙལ་འོང་དུས་མར་འགྲོ་དུས་ཁོ་ཚོ་ལ་དཀའ་སྣང་ཚེ་སྣང་ཆེ་བ་ས་ཨ་ད་བསམ་ལི་གི་དགའ་དགའ་སྐྱིད་སྐྱིད་བས་ནི་ཇོ་བོ་དེ་ཤ་ཉེ་གི། འོ་ཡ། དེ་ནས་ཁོ་རང་གི་བུ་ལོན་དགོས་ས་གི་མི་དེ་ཚོ་ཡིན་ན་ཁོ་རང་གི་ཟིན་མི་ལྟ་བུ་ཆགས་བསྡད་ཤག་ ད་སྐྱེས་པ་ཕོ་བཟོ་རྒྱུ་དེ་ད་100%ད་དེ་འདྲ་འདྲ་ཅིག་མ་གཏོགས་ཡོད་རྒྱུ་མ་རེད། ཚོང་དཔོན་ནོར་བུ་བཟང་པོ་བཟོ་རྒྱུ་དེ་ལ་ད་ཨ་འདྲ་འདྲ་ཨ་འདྲ་རེད། ད་བུ་ལོན་ཨུ་ཚུགས་ཙམ་མ་གཏོགས་གི་ཐུག་མྱོང་ཨེ་ཡོད་ན་བསམ་ཤེས་ད། ད་ལོ་4་ཙམ་གྱི་ནང་ལ་དེ་ཁྲི་སྟོང་ཕྲག་དྲུག་བདུན་གྱི་བུ་ལོན་སྤྲད་བཟོ་རྒྱུ་དེ་ད་སྤྱིར་བཏང་མི་གི་མི་ཚེ་གཅིག་ལ་འགྲུལ་ལས་ཡོང་མ་རེད་ལས་བསམ་བློ་ཡང་གཏོང་ཕོད་ལེ་མ་རེད། མཚམས་མཚམས་རྨི་ལམ་འདྲ་གཏོང་ན་ཆོག་རྒྱུ་རེད་མ་གཏོགས་གི་ང་ཚོས་ནམ་ཡང་བསམ་མི་ཕོད་པ་དྲན་མི་ཕོད་པ་དེ་རེད། ཁོ་རང་གི་ལྷག་བསམ། ཁོ་རང་གི་ཡིད་རྟོན། ཁོ་རང་གི་དཀའ་ལས་དང་སྡུག་བསྔལ་བརྒྱུད་ནས་ད་དེ་ལ་གྲུབ་འབྲས་ཐོབ་པ་མ་ཚད། དེ་ནས་ཁོ་རང་ལ་བུ་ལོན་ཐུག་བསྡད་སའི་མི་དེ་ཚོ་ལ་དེ་ནས་ཁོ་རང་གི་དོན་དེ་ལག་ལ་བཞག་ནས་ཁོ་ཚོ་ལ་ཡང་བུ་ལོན་དེ་འཕྲོད་བསྡད་པ་རེད་ཤག་དེ་ནས་ད་རེས་ང་ཚོའི་ཚང་མས་གི་དེ་ནས་པད་མ་དབང་ཆེན་ལ་བཀྲ་ཤིས་བདེ་ལེགས། མུ་མཐུད་ནས་མདུན་སྐྱོད་དང་ང་ཚོའི་མ་འོངས་པ་ཨ་ནི་ཚོང་ལས་ཟེར་མཁན་གྱི་མིག་དཔེ་ལྟ་ས་ཅིག་དང་སློབ་སྦྱོང་བྱེད་ས་ཅིག་ཡིན་པ་ཚང་མ་གི་ཤེས་གི་རེད་ཡ། བཀྲ་ཤིས་བདེ་ལེགས། བུ་དྲག་དུ་སང་ད་ནས་དྲག་འགྲོ་དྲག་དུ་གནམ་གཤིས་ནས་དྲག་བརྫིས་བར་ཤ་ཉེ་དགའ་དགའ་ཐམས་ཅད། ད་ཁ་ཚོན་འགྲོ་བའི་སྒོ་ཁུང་ནི་ང་ཚོ་བོད་ཀྱི་ཚོང་དཔོན་ནོར་བུ་བཟང་པོ་མཛད་བཞག་ནི་མ་ཆོག་པ་མེད་ལེ། ང་ཚོ་བོད་ཀྱི་མ་སི་ཁི་མཛད་བཞག་ནི་མ་ཆོག་པ་མེད་ལེ། ཨོ་ཡ། ང་ཚོ་བོད་ཀྱི་གསར་གཏོད་པ་མཛད་བཞག་ནི་མ་ཆོག་པ་མེད་ལེ། ད་ཚོང་དཔོན་ནོར་བུ་བཟང་པོ་པད་མ་དབང་ཆེན་གི་ད་ཁོ་ལོ་ངོ་ཁ་ཤས་རིང་གི་མཚམས་ནས་བུ་ལོན་ཁྲི་སྟོང་ཕྲག་ཡ་བཟོ་རེ་ཐོག་དུས་ནི་བཟོ་གི་རེད་དུས། ད་ཁ་ཚོན་བུ་ལོན་ཐེངས་རྗེས་མ་དེ་སྲིད་འོ་རེ་རེ་དགའ་དགའ་སྐྱིད་སྐྱིད་ཐམས་ཅད། ད་གསོ་བའི་གི་བརྒྱུད་རིམ་གི་ཁྲོད་ནས་བཙོང་དུས་དེ་ལོ་པའི་བཟོ་ཚར་དུས་ད་ས་ཆ་ཏག་ཏག་མེད་མི་ཉི་མ་ཤར་ལོ་དགུང་གི་གྲོགས་ལ་ད་ག་ནི་མོ་གོ་ག་ནི་རེ་བོ་སོགས་ལོ་པའི་བཟོ་མི་ཤེས་མི། དེ་ནང་ནས་ཨ་རོགས་བོད་པ་གི་ཕི་ཆུང་ཐོག་མ་མྱོང་མི་ད་ད་རེས་ཁ་ཚོ་ཕ་ཆེ་སོ་ཇི་མ་རེད་ཚེ་རིང་གི་ཐམས་ཅད། ཨོ་ཡ། ད་པད་མ་དབང་ཆེན་རེ་རེ་བཟོ་དགོས་ཤོག་ན་ད་ང་ད་ལོ་ཕོ་ལོ་17་ཚེ་རིང་གི་ཐམས་ཅད། ཨོ་ཡ། ད་ང་ཕོ་ལོ་ཨོ་ཡ་9་གི་སྟེང་ནས་ད་མ་རེད་པ་གྲོང་ཁྱེར་ནང་ལ་སོང་དེ་ནས་གཞས་ཆུང་ཆུང་བཏང་ནས་ཡ་ཚང་འོང་དུ་པ་རེད། ཨོ་ཡ། ང་ཕོ་རྒྱ་བོ་གི་མཉམ་འགྲོ་མྱོང་། དམག་སྤྲང་མི་གི་མཉམ་འགྲོ་མྱོང་། རིག་གནས་ཆེ་ཡ་གི་མཉམ་འགྲོ་མྱོང་། རིག་གནས་མེད་ལུགས་གི་མཉམ་འགྲོ་མྱོང་། སྐད་གྲགས་ཆེ་ལུགས་གི་མཉམ་འགྲོ་མྱོང་། སྐད་གྲགས་མེད་ལུགས་གི་མཉམ་འགྲོ་མྱོང་། ད་ང་ས་ཆ་མདོག་མདོག་འདུག་མི་ཉི་མ་ཤར་ལོ་དགུང་གི་གྲོགས་ལ་ད་མ་ས་སོ་ཁ་གོ་མ་དེ་སམ་བོ་གོ་མེད་དེ། ད་དངོས་པོ་ཅན་གྱི་གི་ད་པད་མ་དབང་ཆེན་མི་དེ་གི་སྐྲག་ཚེ་ད་ང་ཕོ་ཚེ་དེ་ལ་ད་ང་མི་ནུ་ལ་ནི་ཤ་མ་མྱོང་ཚེ་རིང་གི་ཐམས་ཅད། རྒྱུ་མཚན་ཅི་རེད། ཨོ་ཡ། ད་ངའི་སྐུ་འདྲ་ནི་བུ་ལོན་ཁྲི་སྟོང་ཕྲག་བདུན་ཚེ་རེ་ཐོག་སོང་ནི་ཡར་ལོང་དྲན་ལུགས་སེམས་འོ་ས་ད་དགའ་དགའ་སྐྱིད་སྐྱིད་ཐམས་ཅད། ཕ་ག་ཤེད་བྲོས་འགྲོ་ལེ་ས་ཆ་གཞན་དག་འདྲ་རེ་ཕ་བྲོས་མི་དེ་ཡི་གི་མ་རའི་ས་ལེ་འགྲོ་འགྲོ་ལེ་མི་སྲིད་གི་བུ་ལོན་དེ་གི་མི་དེ་ཡི་ལ་སུ། ཨོ་ཡ། ང་འོ་དེ་ཚེ་རེ་ཡར་ལོང་དྲན་ལུགས་སེམས་ཀྱིས་ལ་ཁ་ཡོད་ས་ད། གུས་པ་འདྲ་རེ་ནི་དངོས་པོ་ཅན་གྱི་གི་བུ་ལོན་ཁྲི་བདུན་དུ་དྲག་ཚེ་རེ་ཐོག་སོང་ནི་ཡར་ལོང་དྲན་ལུགས་གི་སྤོབས་པ་དེ་ཚེ་རེ་ལོང་ཐུབ་ལེ་དྲན་ལུགས་གི་སྤོབས་པ་རེ་འོ་ས་མི་ད་ཚེ་རིང་གི་ཐམས་ཅད་དེ་ཚེ་ཟས་ཤོར་རེ། ཨོ་ཡ། བུ་ལོན་ཁྲི་སྟོང་ཕྲག་བདུན་ཚེ་རེ་ཐོག་རེ་རེ་ཡར་ལོང་ཐལ་ནི་ད་ཁ་ཚོ་བུ་ལོན་ཐམས་ཅད་ཆུ་འགྲོ་སྲིད་ད་དགའ་དགའ་སྐྱིད་སྐྱིད་ཐམས་ཅད། ད་ངའི་གི་བོད་མི་དེ་འདྲ་རེ་འོ་དུས་མི་དཔེ་ལྟ་ས་མི་དེ་འདྲ་རེ་འོ་དུས་ད་ངའི་གི་བོད་གི་མི་དཔེ་ལྟ་དགོས་ལེ་རེ་དགའ་དགའ་སྐྱིད་སྐྱིད་ཐམས་ཅད། ད་གུས་པ་འདྲ་ནི་དངོས་པོ་ཅན་གྱི་གི་དགའ་བ་འོ་དུང་བ་འོ། ད་ཚོང་དཔོན་པད་མ་དབང་ཆེན་ཁྱོད་གཙོ་དགོས་རེ་དུས་དེ་ཁྱོད་ས་ཆ་མདོག་མདོག་འདུག་མི་ཉི་མ་ཤར་ལོ་དགུང་གི་གྲོགས་དེ་ག་ནི་སོང་ན་ད་ཁྱོད་ག་སོར་བཀྲ་ཤིས་ག་དུས་ལ་གཏོང་འདྲ་དེ་ཆུ་བསམ་པ་གཏོང་ཐམས་ཅད་དེ། དེ་ཁྱོད་ཡར་ངོ་ཟླ་བ་བཞིན་དུ་དེ་ནི་གོང་ནས་གོང་དུ་དེ་དེ་སྔ་ཕེབས་ཏེ། ད་ཁྱོད་ད་ར་བ་ན་དེ་ཡར་ངོ་ཟླ་བ་བཞིན་དུ་གོང་ནས་གོང་དུ་ཕེབས་ནས་དེ་ཁྱོད་ས་ག་སོ་ལ་བཀྲ་ཤིས་ལ་འདྲ་ཡ་ག་དུས་དང་འདྲ་ལ་འདྲ་དེ་ཁྱོད་རྒྱ་མཚོ་ལ་ཁ་བ་བབས་ལ་འདྲ་སྟོང་ཚོ་པར་ཡང་འཚུབ་ལ་འདྲ་རེ་རྒྱུ་ཤོག་བཙོན་ན་དཀོན་མཆོག་ཡིད་བཞིན་ནོར་བུ་ཆེ་གི་མགོ་ཅན་མཛོད་བཙོན་ང་ཨ་གྲོ་ཤོག་ཙིག་བཀྲ་ཤིས་སྨོན་འདུན་ཞུ་རྒྱུ་བཀྲ་ཤིས་བདེ་ལེགས། ཡིན་ཁ། ལས་ཀ་ལས་ལ་མ་ད་ཚང་མ་འགྲོ་སོང་རེད། དེ་ནས་ང་འདི་ཡིན་ན་ཁྱོད་ཚོ་གོ་ད་འོ་རེད། 2021་ལོ་ལ་ཁྱེད་རྣམ་པ་ལ་བུ་ལོན་ཐོབ་ཐེངས། དེ་ལོ་ང་བུ་ལོ་ཡིན་ན་ལོ་26་ཟེར་གི་འགྲོ་གི་རེད། དེ་ནས་ད་ལྟ་ལོ་ནི་2025་ལོ་རེད། ད་ལས་ཤེས་ད་ལོ་ལོ་ན་ང་ཕོ་ལོ་30་ཡིན། དེ་ནས་ཁྱེད་ཚོ་གོ་ནས་ད་ལྟ་ད་ལོ་ང་གི་བསམ་བློ་མང་པོ་མང་པོ་ཞིག་བཏང་གི་ཡིན། ད་ཁྱེད་རྣམ་པ་ལ། སྤྲོ་བ་ལ་ཨ་མ་གོ་ཐོག་མ་གོ་གི་སྐད་ཆ་བཤད་དགོས་དྲན་གི་དེ། དེ་ང་གི་ད་ཁྱི་པ་ན་ཚོ་གོ་ཤི་གི་མི་ད་གང་ལྟར་ཀྱང་ཁྱེད་ཚོ་གོ་ད་གོ་ཁྱེད་རྣམ་པ་ལ་སྤྲོ་བ་ལ་ཐོག་མ་གོ་ཤི་གི་ཡོད་ང་གི། དེ་ནས་དེ་སྔ་ད་ཡིན་ན་ལོ་4་གི་ནང་ཚུད་ལ་ང་རྫོང་ཁག་136་ལ་སོང་ནས། རྫོང་ཁག་རེ་རེ་ལ་ང་ཉུང་བ་ལ་ཐེངས་མ་གཅིག་དང་མང་བ་ལ་ཐེངས་མ་10་ལྷག་ཙམ། དེ་མ་རེད་ཚོ་ཚོ་ཁྱེད་ནི་ལམ་ཁ་ཡིན་ན་ང་ཚོ་རྒྱག་དུས་ལམ་ཁ་ཕལ་ཆེར་ལེ་བར་3000་སོང་ནས། ང་གི་ཚོང་ཁང་ང་ཚོ་གི་ཅ་ལག་བཙོང་ས་གི་ ཚོང་ཁང་ལ་འབྲེལ་བ་བཟོ་དགོས། ཚོང་ཁང་ཕལ་ཆེར་5000་ལྷག་ཙམ་ང་དེ་འདྲ་བྱས་ནས། ལས་ཀ་ཞིག་ལ་ལས་ས་ལ་ང་གི་བསམ་བློ་བཏང་ན། ཞ་ཡོ། ཉི་མ་གཅིག་ལ་ཕལ་ཆེར་ཆུ་ཚོད་18་ལྷག་ཙམ་ལ་ལས་ཀ་ལས་དེ་འདྲ་བྱས་སོང་དུས། དེ་ནི་སྒོར་མོ་དེ་ཚོ་ང་དེ་འདྲ་དེ་བཟོ་རྒྱུ་ཡིན། དེ་ཁྱེད་ཚོ་ལ་དཀའ་ངལ་ང་སྐྲག་མོ་སྤྲད་ཀྱི། ང་ལ་དཀའ་ངལ་སྐྲག་མོ་སྐྲག་མོ་བྱས་དངོས་གནས་མྱངས་བྱུང་། ད་ང་དེ་མ་གཏོགས་མི་ཞིག་ལ་ཤི་དགོས་ན། ད་གང་དུ་ཡང་ཐུགས་མ་གནང་རོགས། བླ་མ་དགའ་རོགས་ཁྱེད་རྣམ་པ་ལ། ངས་དེ་རིང་འདི་ན་ཁྱེད་ཚོ་ལ་སྤྲད་70%་གྲ་སྒྲིག་བཟོ་ཡོད། ཚང་མ་གི་70%་དེ་ལས་རོགས་གྱིས། ལྷག་མ་30%་དེ། གཅིག་བྱས་ན་ང་གི་ད་ལོ་གི་ལོ་རྒྱུས་ལ་ང་གི་བྲིས་ཐུབ་ཀྱི་རེད། གཅིག་བྱས་ན་གསལ་བོ་བྲིས་ཐུབ་ཀྱི་རེད། གང་ལྟར་ཀྱང་ང་གི་ཆུ་ཆུང་ཆུང་ཅིག་ཁྱེད་རྣམ་པ་གི་ལག་པ་ལ་བཞག་ཡོད་དེ་ཡོད་ཀྱི་ར་རྣམ་པ། དེ་ནས་གདུང་ཤུགས་ཆེ། ཞང་པ་ཟེར་ན་ཁྱེད་ཚོ་གི་ལས་ཀ་ལས་ས་དེ་ན་རང་རང་སོ་སོ་ལས་ཀ་ལས་ས་དེ་བསྡད་ཤོག་ཡ། དེ་ག་དེ་ཆོག་ག་དེ་ག་ཁྲ་ན་བ་ཆེན་ཙི་བའི་གོ་ཆེན་ཙི་བའི་ཁོ་གོ་རོ། དེ་དེ་ནི་ཚོ་ཆེན་ཙི་བའི་ཅོ་རྒན་ཚོ། ཅོ་རེ་ལེ། ད་ནི་ཆེན་ཙི་ཅོ། ག་ལེ་ཅི་བྱེད་ཀྱི་རེད་ལེ། ཨོ་ད་ནི་ཆེན་ཙི་ཅི་འགྲོ་འགྲོ་ཅི། དེ་ཧྲོ་ཡིན་ཨ་སེ་ཝེན་ཏི་ཧྥུ་ཡིན་བྱས་དེ་ཡི་ཕ་ད་ད་ཐོ་རྒྱོ་ཕ་ཉོ་སོང་ཨ། ཏུ། ན་རོ། 25་རེད། 15་རེད་དེ་ར། ཨོ་ཡ། ཡ་འདི་ཆོག་གི་རེད་ལེ། ད་ནི་ག་ལེ་ཅིག་ཐོ་རྒྱག་སའི་ཁ་སང་ཨ། ཨོ་ཁ། དེ་ན་མར་ཁུ་ཆེན་ཙི་བི་གོ། ཨོ་ཆེན་ཙི་བི་སེ་ཝེན་ཏི་ཧྥུ་ཡིན་འདི་ད་ལྟ་ཅིག་གི་རེད། དེ་རེད། ཅི་དང་མ་ཡོང་དེ་ཨ་ཡར་ག་ལེ་ཅིག་ཡོང་དེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རླངས་འཁོར་ཁ་ལོ་བ་ལེའོ་པེ་པ་ཡིན། དེ་རིང་ཡང་བསམ་ཚུལ་ཐུང་ཐུང་ཞིག་ཞུ་གི་ཡིན་ད། ཨ་ཁུ་པད་མ་དབང་ཆེན་གྱི་ཐང་གི་སྐོར་ནས། ད་ཨ་ཁུ་པད་མ་དབང་ཆེན་གྱི་ཐང་སྤྲད་གི་ཟེར་མཛད་སྒོ་པའི་དགའ་དགའ་བཟོ་དགོས་ཞེས་ད་ཁུར་པའི་གོང་ཅིག་ཀྱང་འཐེན་འདུག་མི་འཇམ་པོ་རེད་དྲན་གི་འདུག་ངས། ངས་ནི། སྤྱི་བཏང་གི་དེ་ཐང་སྤྲད་དགོས་ས་གཉའ་ནང་ང་ལ་འབྲེལ་བ་ཡོད་རེད། ད་གཏོང་དཀའ་མ་རེད། ངས་ཨང་ཙེ་ཐང་དེ་དུས། བདེན་པ་ཡིན་ད། ངས་གི་ཨང་འདྲ་སྒང་གང་འདོད་སུ་ཉོ་ཚར་ལ་ཡང་ང་ལ་འབྲེལ་བ་ཡོད་རེད་ལ། ངས་ཧེ་དམ་ས་འགྲོ་ཚར་ལ་ང་ལ་ཁ་དྲོ་བཀྲ་ཤིས་ཟེར་གི་རེད་ད། ཧེ་དམ། གོ་ཐེ་བ། པད་མ་དབང་ཆེན་ཟེར་གྱི་དེ་ངས་མྱི་འཇམ་པོ་ཅིག་རེད་གི་དྲན་གི་འདུག་ལ། ཐང་དགོས་ཟེར། དྲ་ཐོག་རྒྱལ་བོ་མཆོད་པ། ཡ་ཚོང་ལས་བྱེད། ད་ཐང་གི་མཛད་སྒོ་སྤེལ་རྒྱུ། ཐང་སྟེང་དུ་ཁ་དྲོ་བཀྲ་ཤིས་ཟེར་བྱེད་དགོས་ཟེར། མེད་ཀི་ཐང་ཉོ་ཚེ་སྒོ་ཉེ། དགོས་རྒྱུ་ཟེར། ད་རེད་བརྗོད་པ་གི་ཚོ་ད་ཡོད་དགོས་ཚིག་དགོས་དྲ་ཐོག་ལ་ཡོད་དགོས་ཟེར། ད་པད་མ་དབང་ཆེན་གི་དོན་དྲན་གི་ཟེར་དགའ་དགའ་བྱེད་དགོས་ཟེར། དེ་དོན་ཁ་དེ་མི་ཚང་མ་ལ་འབྲེལ་བ་ཡོད་རེད་ད། ཁྱེད་རེ་ཚོ་དགོས་ཟེར་ཁྲོམ་པ་དེ་མང་ཆེ། ཁྲོམ་པ་གྱོན་པ་དེ་མང་ཆེ་དོན་སྤྲད་ཟེར་དགའ་དགའ་བྱེད་དེ་རེད་མེད་ཟེར། སྤྱི་བཏང་གི་རྒྱུ་ཕོག་ལ་ཁུར་ལ་རྒྱུ་ཚིལ་ཏིལ་ལེ་རེད་དེ་ལ་ངོ་ཆེ་བ་མ་ལ། ན་སྔ་མོ་རེད་ན། ད་དུང་དེར་ཁ་ཚ་ཁྲོམ་པ་གྱོན་པ་མགོ་ཡོང་མགོ་ཁུ་བཙན་མི་དེ་མང་ཆེ། དོན་ལོ་ཏལ་ཁུ་བ་ན་ད་ད་རེ་དོན་སྤྲད་ཟེར་ཟེར་དོན་གི་མཛད་སྒོ་སྤེལ་གི་ཟེར་དགའ་དགའ་ཟེར་ར་ཡི་ཅི་པ་གི་དྲ་ཐོག་ལ་བ་ཚིག་ངོ་བ་དགོས་ཟེར། མི་འཇམ་པོ་རེད་དྲན་གི་འདུག་ངས་པད་མ་དབང་ཆེན། གོ་ཐལ། མེད་ཅིག་གི་ན་སྔ་མོ་གི་ཚིག་ཡོད་ན། རྒྱ་རི་རྒྱ་གི་སྤྲེལ་ལས་རེད་དེ་ངོ་ཆེ་མང་ད་ནི་གནས་པ་རྒྱ་ཚ་ར་ལོ་མང་པོ་ལ་དོན་ཁུ་སོང་སྟེ་གི་ལ། ད་ཨ་ཟུ་མེད་ལ་ཚད་ཡི་དེ་ཁྱོད་ཀྱི་ཁུ་ཡི་དེ་ང་བོད་པ་དེ་ཚེ་དངུལ་ཡོད་ན་སྤྲད་སི་མེད་མང་ཆེ། ད་དང་སྤྲད་སི་གི་ཚེ་ཚོ་གི་དྲ་ཐོག་ཡོད་གི་སི། ཚ་པོ་རེད། ཅི་བཟོས་བ་ན་མདོ་གཏེར་ཁ་ཚོ་ལས་རྒྱུ་འབྲས་ཤེས་ལུ་པག་ཞག་ལུ་ཨ་འདི་དྲ་ཐོག་བླ་མ་ཁྱེར་ཁྱེད་ཚོས་གི་པག་ཞག་ལུ་ལས་རྒྱུ་འབྲས་ཤེས་ལུ་ཚེ་ཞག་ཡོད་ན་ཁྲོམ་པ་མེད་ཟེར་འདྲ་གི་ལ་དང་དེ་ཞག་ཟེར་འདྲ་གི་ལ། ད་དང་དེ་མི་མེད་ཀྱ་དང་སྤྲད་སི་ཟེར་སྐད་གྲགས་ཡོད་གི་སི། གཞན་ཡིན་ན་ད་ཨ་འདི་འདྲ་ཚེ་མ། ཁྲི་སྟོང་ཕྲག་ཟིག་གཞན་ཡོད་ན་ཨ་འདི་འདྲ་དགའ་དགའ་ཚེ་མ་ན་སྔ་མོ། ད་ཨ་ཟུ་ཚོ་དང་དེ་ཡོད་དགའ་དགའ་ཚེ་གི་རེད་ལ། པད་མ་དབང་ཆེན་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་སྙིང་ལས་མཁས་པ། མཛད་སྒོ་སྤེལ་མཁས་པ། ཚོང་རྒྱག་མཁས་པ་དང་སྤྲད་མཁས་པ། མི་འཇམ་པོ་འདུག་སྐམ་པའི་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། Thanks for watching.